སབ་སི་ཀ་རའིབ་བྱེད་རོགས་གནང་ལབ་ད་ཨ་ཅག་ལ། སབ་སི་ཀ་རའིབ་བྱེད་རོགས་གནང་། ཀུ་ཅི་ཀུ་ཅི་ལབ། ཀུ་ཅི་ཀུ་ཅི། ད་ང་ཚོ་ཆུ་རྒྱག་ག་འགྲོ་ཡ་ཡིན། ད་ལྟ་ཆུ་ཚོད་ག་ཚོད་ཡིན་ན། ཆུ་ཚོད་5་ཡོལ་འགྲོ་ཡིན་གྱི་རེད། I'm ready. སྦེལ་ཀོབ་ལ་ཡ་ཆུ་རྒྱག་ས་ཨོ་སི་མང་པོ་འགྲོ་ཡོད་ས་རེད། སུའི་མིང་པུལ་ཡ། འདི་ག་རེ། I love Bylakuppe ལབ་བྲིས་ཡོད་ཤག་ད་ཨ་ནི་དགོན་པ་ཕར་ཕྱོགས་ཤག་འོ་དེ་ལ་ད་ང་ཚོ་སྔོན་མ་ཆུ་རྒྱག་ཚར་ཡིན་པ་ཡ། ད་ཧོ་ཊེལ་ཊི་བེཊ་འགྲམ་ལ་ཆུ་རྒྱག་ས་གསར་པ་ཅིག་རེད་ལབ་སོང་། འོ་དེ་ལ་ལྟ་ག་འགྲོ་ཡ་ཡིན། སྒོ་ང་ཡི་ཁྱེའུ་རུ་ལབ་སོང་ཡ། འོ་དེ་ལ་འགྲོ་ཡ་ཡིན་པ། མར་སླེབས་དུས་གྲང་མོ་ཡོད་ཀྱི་རེད། ནག་ཁུང་ཆགས་ཡོད་ཀྱི་རེད། ང་སུའེ་ཤར་ཁྱེར་ཡ། ཚང་མ་ལ་སྟོན་གྱི་སྟོན་གྱི་བྱེད་གོ། ད་ང་ཚོ་ཆུ་རྒྱག་ག་འགྲོ་ཡ་ཡིན། ཀེམ་དང་པོ་ཡ་སྟེ་ཡོད་ཟེར། ད་ང་ཚོ་ཆུ་རྒྱག་འགྲོ་དེ་རེད། Let's go, let's go. Let's go to swimming. གནམ་ད་ལྟ་ཡོད་ཀྱི་འདུག་ཆར་པ་རྒྱག་གི་འདུག་ཡ། ཡག་པོ་འདུག་སྦེལ་ཀོབ་ཅིག་རྒྱལ་སོང་བ་རེད་ཤག་རྒྱལ་སོང་བ་རེད། ང་རང་ཚོ་ཅིག་ཀེ་ཧྥེ་དགའ་ཤོས་ད་སྦེལ་ཀོབ་ཅིག་ཨེར་མ་ཀེ་ཧྥེ་སླེབས་སོང་། ཨེར་མ་ཀེ་ཧྥེ། And the Tibet kitchen is སྒོ་རྒྱག་ཡོད་ས་རེད། Tibet kitchen སླེབས་སོང་། ཀེམ་དང་པོ་སླེབས་སོང་། ཀེམ་དང་པོ། སྦེལ་ཀོབ་སྨན་རྩིས་ཁང་། སྦེལ་ཀོབ་པའི་སྨན་རྩིས་ཁང་འདི་རེད་ཤག་སླེབས་སོང་ད། པག་ཆེ་ད་དེ་པག་པག་ཆེ། ཧོ་ཊེལ་ཊི་བེཊ། འདི་ནང་ཆུ་རྒྱག་ས་ཡོད་རེད་ལབ་སོང་ད་ཡིན་ན་ཏང་། སུའི་མིང་པུལ་འདི་འདྲ་ཞིག་འདུག་ཆེན་པོ་འདུག་ཡ། ཨ་ནི། མི་རེ་རེ་ལ་སྒོར་མོ་200 200་རེད་ཤག་ཆུ་ཚོད་1་ལ་སྒོར་མོ་200་རེད་ཤག་མི་མང་པོ་མི་འདུག་ཡག་པོ་འདུག་ད་ང་ཆུ་རྒྱག་ཡིན་པ། འདི་ཧོ་ཊེལ་ཊི་བེཊ་ར་ཅིག་ནང་ལོགས་ལ་འདུག་ཅིས་ལབ། ད་ང་ཚོ་ག་པར་སླེབས་ཡོད་རེད་ད་ལྟ། ཆུ་རྒྱག་ས། ཆུ་རྒྱག་ས་སླེབས་ཡོད་རེད། ཁྱེད་ཚོ་སྒོར་མོ་ཨ་ཙི་ལེན། ཁྱེད་ཚོ་སྒོར་མོ་ཨ་ཙི་ལེན། ཆུང་བ་ལ་སྒོར་མོ་གོང་ཆུང་བ་ད། ང་རང་ཡ་ལོག་གི་མིན་འདུག་ཨ་ལས་ང་ཚོ་ཆེ་ར་སྒོར་མོ་200་ལེན། ལོ་ཆུང་བ་ལ་སྒོར་མོ་གོང་ཆུང་བ་འདུག་ཁོང་ཚོ་རོགས་ལ་ཡ། ཡིན་ནའི་ཁོང་ཚོ་ད་ནང་མི་བསྐྲུན། ཨ་ཅག་ཡུ་ཊུབ་ཡོད་ད། ཨ་ཅག་ཡུ་ཊུབ་ཡོད། མ་རེད། ཨ་ཅག་ཡུ་ཊུབ་ལ་སབ་སི་ཀ་རའིབ་བྱས་ལ། ལ། ཨ་ཅག་ཡུ་ཊུབ་ལ་སབ་སི་ཀ་རའིབ་བྱས་ལ། ཨ་ཅག་ཡུ་ཊུབ་སྟོན་དགོས། དེ་བཞིན་དེ་ཧའི་ལབ། ཚང་མ་ལ་སབ་སི་ཀ་རའིབ་བྱེད་ལ་ད། སབ་སི་ཀ་རའིབ་བྱེད་རོགས་གནང་ལ་ད་ཨ་ཅག་ལ། ཀུ་ཅི་ཀུ་ཅི་ལབ། ཀུ་ཅི་ཀུ་ཅི། ལ་ཟེར་བ། གོ་ནས་ཡག་པོ་ཞིག་ལ་ད། ལག་པ་གཉིས་ཐལ་མོ་སྦྱར། ལག་པ་གཉིས་ཐལ་མོ་སྦྱར་ལ་ད། ཀུ་ཅི་ཀུ་ཅི་ལ་ད། ཀུ་ཅི་ཀུ་ཅི་ཀུ་ཅི། ཀུ་ཅི་ཀུ་ཅི། ཀུ་ཅི་ཀུ་ཅི་སབ་སི་ཀ་རའིབ་བྱེད་རོགས་གནང་། ཆུ་ཚོད་1་ལ་སྒོར་མོ་200་རེད་འདུག་ཆུ་རྒྱག་ལ། ད་ང་ཚོ་གྲོགས་མོ་ཞིག་ང་ཚོ་གྲོགས་མོ་ཞིག་བྱ་ཞིག་ཡ་ཤེག་ཤེག་ཅི་ཅི་ཅི་འབུམ་བྱུང་ཤག་གཅིག་གཉིས་གསུམ། འབུམ། ཐོག་མ་འགྲོ་དེ་རིང་ཏིས་ཅིག་བསྡད་ད། རོགས་པ་ཡི་འཆམ་པོ་དེ་འདི་ལས་ཤ། ཐོག་མ་འགྲོ་ཉིད་ཀྱི་ཤེས་དེ་ངན་ད། གཞུང་མ་གཅིག་གོ་ནས་ཐུག་གི་ཡོད་ན། ཤེས་ནས་ཅི་ཤེས་ནས་བསྡད་ཀྱི་རེད་ད། མི་ཚེ་འདི་གཅིག་རེད་སོ་སོའི་སྐད་ད། བཅོས་ནས་མ་བཅོས་ནས་ཐབས་ཤེས་ཅི་ད། ཉམས་རྟོགས་དོ་ཁ་རི་བྱུང་ནས་ཡོད། ངས་རྒྱབ་ད་ཞུ། པལ་ཅི་ལ་ན། Wow, nice. Dolphin. Dolphin འདྲ་ཅིག Wow. ཡིན་ཆུ་ཚོད་1་ལྷག་ཙམ་ཡིན་པ། མ་སྟོན་ངེས་འགྲོ་མི་འདུག་སོ་སོ་མ་ཐོན་ཡ་ཡིན་ས་རེད་ཡ། ཐོན་ཡིན་ད་ཁ་ལག་ཟ་འགྲོ་ཡ་རེད། དགོང་དག་ཆ་སྟ་ཡིན་ན་ཨེ་འདྲ་རེད་ཤག་དགོང་དག་ཊི་བེཊ་ཀི་ཆིན་ལ་ཡོད་དེ། འདི་ག་རེ་ཡོད་ཟེར། Masala corn. Masala corn. Butter naan. Dal fry. Dal fry, palak paneer, and paratha, Kerala paratha and this plain naan. ད་རིང་ཚེས་པ་15་ལ, that's why. ཚེས་པ་15་ལ་ཤ་མེད། ད་མ་ས་ལ་ཀོརན་བྲོ་དང་མ་ས་ལ་ཀོརན། Damn, masala corn. The head one. You think it. Damn, okay, ཁ་ཚ་པོ་འདུག་མ་ས་ལ་ཀོརན་ཞིམ་པོ་འདུག་ད་ཡ། ཡིན་ནའི་ཁ་ཚ་པོ་འདུག་དེ། ཁ་ཚ་པོ་ཟ་མཁན་མེད་ན་ཡང་ཨེ་འགྲོ་མ་ག་མ་ཤེས། ངས་རྒྱབ་ཏུ་ཤོར། ཡིད་ཆེས་གཅིག་ཆེན་མེད་ཤོར། ངས་རྒྱབ་ཏུ་ཤོར། ང་ཚོ་ནང་ལ་མི་འགྲོ། ཁ་ལག་ཞིམ་པོ་འདུག་ངས་རྒྱབ་ཏུ་ཤོར། ཡིད་ཆེས་གཅིག་ཆེན་མེད་ཤོར། ངས་རྒྱབ་ཏུ་ཤོར། ང་ཚོ་ནང་ལ་མི་འགྲོ། ལཱསི་སླེབས་སོང་། པེ་རི་པེ་རི་ལཱསི་སླེབས་སོང་། གྲོད་ཁོག་རྒྱགས་ས། Next morning. ཚང་མ་ལོ་ཞོགས་པ་བདེ་ལེགས། ད་ད་ལྟ་ཆུ་ཚོད་9་པ་ཡོལ་ཟིན་ཤག་ཨ་ནི་ང་ལངས་ཚར་ཟིན་པ་ཡ། མདང་དགོང་ད་ཞུ་བསམ་ས་ར། སང་ཉིན་ཞོགས་པ་སྔ་པོ་ལངས། ཀེམ་ཉེ་ཚོ་ལ་ཝོག་འགྲོ་བསམ་ས་ར། ཁོ་གཉིད་བོར་ཤོར་ཤག་ས་ཁ་ལག་ཡ་སླེབས་ཚར་སོང་། སྒྲོལ་མ་ལགས་ཁ་ལག་ཁྱེར་སླེབས་ཚར། ཁ་ལག་ཁྱེར་སླེབས་སོང་། ཨ་ནི་བག་ལེབ་དང་སྒོ་ང་ཁྱེར་སླེབས་ཤག་ཨ་ནི་དེ་མཉམ་དུ་ཅཊ་ནི་ཉོ་བ་འགྲོ་སོང་ཡ། ང་ད་སོ་དོང་བཀྲུ་གི་མོ་དེ་སོ་དོང་བཀྲུས་དེ་ཡིན། འོད་ཟེར་དང་སྒྲོལ་མ་ལགས་ད་བག་ལེབ་དང་ཅཊ་ནི་ཉོ་བ་འགྲོ་སོང་། ཨ་ནི་དེ་མཉམ་དུ་བོང་ཌ་ཡ་ཁྱེར་ཤག་ལབ་པ། བོང་ཌ་ད་ཞིམ་དྲགས་འདུག་ཡ། གཟུགས་པོ་དེ་ད་ང་སོ་དོང་བཀྲུས་ཚར་ཡིན་པ། ད་ཁ་ལག་སླེབས་སོང་། བག་ལེབ་སྒོ་ང་། བོང་ཌ། ཅ་ན། ཨ་ལུ། བོང་ཌ་ཨ་ཅིག་རས་དེ། ཅཊ་ནི། དེ་ཚོ་གཉིས། ཁ་ལ། ཅ་ན་ལ། ཚ་ལོ་ཚ་ལོ་ཚ་ལོ། ཧེ་ལོ། ད་ང་ཚོ་བཀྲ་ཤིས་ལྷུན་པོ་དགོན་པར་སྡོད་རེད། ཨ་ནི་སྦེལ་ཀོབ་སླེབས་ནས་སྦེལ་ཀོབ་ལ་ཚར་གསུམ་རེ་གཅིག་སླེབས་ནས་བཀྲ་ཤིས་ལྷུན་པོ་དགོན་པ་གཅིག་མཇལ་མ་སོང་། ཨ་འོ་དེ་རིང་བཀྲ་ཤིས་ལྷུན་པོ་དགོན་པ་མཇལ་བསྡད་རེད། ལགས་སོ། ཨ་ནི་ཕྱུ་པ་གཅིག་མ་ཞིག་ཁྱེར་མེད། ཨ་འོ་དེ་ཁ་སང་ཕྱུ་པ་དེ་ཡ་རྫོགས་ཆགས་ཤག་ཨ་འོ་དེ་ག་རེ་དུག་ལོག་གོས་ཐུང་མ་ཁྱེར་ན་ཧིན། Outfit. ད་ལས་སོ་སྨན་རྩིས་ཁང་ང་གི་ཀུན། ད་ང་ཚོ་དཔེ་སུན་པོ་འདུག་དེ། མིག་ཤེལ་མ་གྱོན་ན་ནི་ཡ་བ་ག་མཐོང་མི་འདུག་ལ་ག་མཐོང་མི་འདུག་ད་ང་ཚོ་བཀྲ་ཤིས་ལྷུན་པོ་སླེབས་ཡོད། ཨ་ནི། བཀྲ་ཤིས་ལྷུན་པོ་དགོན་པ་མཇལ་ཚར་ཡིན་ད། ད་ལོག་འགྲོ་ཡ་ཡིན། ཉི་མ་ཡོད་སོང་། དགོན་པ་ནང་ལོགས་པར་རྒྱག་ཆོག་མི་འདུག་ཡ། བཀྲ་ཤིས་ལྷུན་པོ་དགོན་པ་ནང་། ཚ་ཚ་འདུག་ད་འདིར་ལས་ཁ་རེ་ས་སྐྱ་དགོན་པ། 93ནས་2015བར་དུ། 93ནས་2015བར་དུ། དེ་དུས་བོད་ལ་ཡོང་གི་སྤུ་ཤ་སྟག་རེད། ལས་ཀྱི་སྤུ་མ་གཏོགས་ཅིག་གི། ཁོ་ཀོ་ནཊ་ཅིག་བཏུང་ན་སའུ་ཐི་ལེན། ག་ལེ་ཡོད་ག་ཚ་ཚ། ང་མོ་ཡོད་མི་འདུག་ཏག་ཏག་རེད། ཨ་ཁ་གོམས་ཀྱི། རྫོགས་ཀྱི། འདི་ན་མ་ལ་ཡོད་ཀྱི་རེད། इसमें मलाई है भैया? मलाई है। लस्सी। ད་འདི་སྔོན་མ་ཆུང་ཆུང་སྦེལ་ཀོབ་ལ་ཡོད་སྲིད་ཡོད་ས་ཡིན་ལ། རྙིང་པ་རེད། ཉི་མ་སྒོར་མོ་5་ཡང་འདུག་སྒོར་མོ་15་རེད། ད་ང་ཚོ་ཡ་དགོན་པ་མཇལ་ཚང་མ་མཇལ་ཚར་ཡིན། དེ་རིང་ང་ཚོ་དགོན་པ་ག་པར་ག་པར་འགྲོ་ཡིན་ལབ་པ། བཀྲ་ཤིས་ལྷུན་པོ་དགོན་པ། ས་སྐྱ་དགོན་པ། ས་སྐྱ་དགོན་པ་དང་བཀྲ་ཤིས་ལྷུན་པོ་དགོན་པ་གཅིག་པོ་འགྲོ་ད། འོ་འགྲོ་ཡིན་པ་ཡ། ཨ་ནི་ད་ཀེམ་དང་པོ་ལ་ལ་ཕིང་ཟ་ལེ་ཡིན། ལ་ཕིང་། ཨ་ནི་the next. The next. ག་རེ། ཁ་བ་དཀར་པོ་ལ་ཁ་ལག་ཟ་འགྲོ་རེད། སེའུ་ཞིག་སྐམ་པོ་རེད། སེའུ་སྐམ་པོ། ངས་ཞིག་སེའུ་རློན་པ་རེད། Laughing. ངས་སེའུ་མང་ལོས། ཁ་བ་དཀར་པོ་སླེབས་ཡོད། ཨ་ནི་ཡ་ག་རེ་ག་རེ་ང་ཡི་ལག་པ་ཤ་གྲང་ཙེ། ཨ་ནི་ཁྱི་ར། ཨ་ལུ་སིབ་སིབ། ཨ་ནི་འདི་ག་རེ། ཤ་ཆན་ཤ་ཆིན་ཙེ། ཤ་ཆིན་ཙེ་རེད། ཨ་ནི་ད་རྒྱུན་རིང་པོ་བྱས་ལ་འདྲེ་ཟེར་ཡོད་འདྲེ། ཤ་ལ་ཉོ་གནང་གོ། ཚོ་དགོང་དག་ཁ་ལག་དེ་ཊི་བེཊ་ཀི་ཆེན་ནང་ཟ་ག་སླེབས་ཡིན། ཡིན་ད་ཨེར་མ་ཀེ་ཧྥེ་སླེབས་ཡིན་ད་ར། ཨ་ནི་ཨེར་མ་ཀེ་ཧྥེ་སྒོ་རྒྱག་ཤག་ཨ་ནི་ཊི་བེཊ་ཀི་ཆེན་ནང་ཁ་ལག་ཟ་ཡིན་པ། ཨ་ནི་ང་ཚོ་ཁ་ལག་ཟ་ཚར་བ་དང་ཕྱི་པོ་ཆགས་ཤག་ཨ་ནི་ང་ཚོ་ཀ་སི་ཊ་མར་མཐའ་མ་རེད་ཤག་ཨ་ནི་འོ་དེ་ད་སྒོ་རྒྱག་རོགས་རོགས་བྱས་ནས་བསྡད་ཤག་ཨ་ནི་ཆར་པ་ཡོད་རྒྱག་འདུག་ར། ཨ་ནི་ཆར་པ་ཆད་བར་དུ་སྒུག་བསྡད་ཡིན་པ། ཨ་ནི་ཆར་པ་ཆད་བྱས་མི་འདུག་ང་ཚོ་རུམ་ལ་ལོག་སླེབས་ཡིན། ཆར་པ་རྒྱག་གི། Oh guys, ད་ང་རུམ་ལ་སླེབས་སོང་ཡ། Oh my god. ཆར་པ་ཡོད་བཞིན་ཚོ་རྒྱག་འདུག་ཡ། ཨ་ནི་ཆར་པ་རྒྱག་ལ་མ་བཏང་རང་བཏང་རེད་ཤག་སྒུག་བསྡད་ནས་ད་ཆར་པ་ཆེར་ཆེར་འགྲོ་ཡ་རེད་ཤག་ཨ་ནི་སྒང་ལ་སུ་ཤར་ཁྱོན་ཡ། སུ་ཤར་ད་གང་ས་བང་ས་ཕར་བང་སྐམ་ཤག་ཊི་ཤར་ཊི། ཨ་ནི་ཕར་འགྲོ་ར་ཡ། ཊི་བེཊ་ཀི་ཆེན་ལ་ཁ་ལག་འགྲོ་ད་མང་པོ་ཟ་མེད། ཝིང་སི་གཅིག་ཟ་ཡིན་ར། ཨ་ནི་ཐུག་པ་ཆག་བཏུང་ཡིན་པ་ཡ། ང་ཚང་མ་ཐུག་པ་མཉམ་བཏུང་ཡིན། འོ་དེ་ཟ་ཡ་ཞིག་ཏུ་ཕར་འགྲོ་བ། Oh my god. ཆར་པ་འགྲོ་བར་རྒྱག་སོང་། ད་རུམ་སླེབས་ཚར་ཡིན། སྦེལ་ཀོབ་ལ་ཉི་མ་གཉིས་པ་དེ་རེད་ཡ། ཨ་ནི་དང་པོ་དགོན་པ་བྱས། དེ་རིང་ཡང་དགོན་པ་ལྷག་མ་ཚོ་བྱས། ཨ་ནི་ད་ཅི་ད་ཡ་དེ་ཉིན་གུང་ཁ་བ་དཀར་པོ་ཁ་ལག་ཟ་ས་ཨ་མ་གྲོད་ཁོག་ཨེ་འདྲ་འདུག་ཅེས་རྒྱག་ཤག་ཨ་ནི་རུམ་ལ་སླེབས་པ་ད་ཁོ་ར་ཕོན་ལྟ་ར་ཏིས་གཉིད་ཤོར་ཤག་དགོང་དག་ཁ་ལག་ཟ་བ་བྲོས་པ་ཏག་ཏག་ཆར་པ་རྒྱག་ཤག་ད་རུམ་སླེབས་ཚར་ཡིན། ལག་ཉི་མ་ཡོད་ཤེས་ནང་འུར་ནང་འུར་དོ་ཡ། མིག་ཤེལ་གྱོན་ན་ནི་ཡ་མིག་གང་ཚ་འདི་ཁྱེར་དུ་ཆུ་ཁྱེར་ར་འདི་བྱེད་དུ། མིག་མཐོང་མི་འདུག་མིག་བ་ག་ལེ་ག་ལེ་བཏང་ར་མ་ནི་རང་གི་རང་གི་ལེན་པ། Finally རུམ་ལ་འབྱོར་སོང་། ཨ་ནི་དེ་རིང་བརྙན་ཐུང་ད་ག་རང་ཙམ་བྱ་ཡིན། ཚང་མ་ལོ་bye bye། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།